ཉེ་ལམ་ཕྱི་ཟླ་7པའི་ཚེས་11ཉིན་ཧྥ་རན་སི་གི་བྱང་ཕྱོགས་ནོར་མན་ཌི་ནང་སེན་ལིའོ་ནཱར་ས་གནས་སུ་རྒྱ་མིའི་ཟ་ཁང་ཞིག་ཏུ་ཕྱག་ལས་གནང་མཁན་རང་ལོ་30ལ་སོན་པའི་ཚུལ་ཁྲིམས་ཞེས་པ་ཞིག་ལ་གྲི་བརྒྱབ་ནས་བསད་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་དང་། ས་གནས་སུ་གནས་བཞུགས་བོད་མི་རྣམས་ཀྱིས་དེར་ངོ་རྒོལ་དང་འབྲེལ་ཁོང་ལ་གདུང་སེམས་མཉམ་སྐྱེད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ཀྱང་སྤེལ་འདུག། གཞི་རྩའི་འདས་པོ་ཚུལ་ཁྲིམས་ལགས་རྒྱ་མིའི་ཟ་ཁང་ནང་ཕྱག་ལས་གནང་མཁན་ཞིག་ཡིན་འདུག་ལ། ཁོང་ལ་ཟ་ཁང་དེའི་སྦྱིན་བདག་དང་ལས་ཀ་བྱེད་མཁན་རྒྱ་མི་གཉིས་ནས་གྲི་བརྒྱབ་སྟེ་བསད་པ་ཞིག་རེད་འདུག། བོད་མི་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་ཐུགས་འཚབ་ཞེ་པོ་ཅིག་ཆེན་པོ་གནང་གི་འདུག། ང་ཛ་དྲག་མ་བཅར་དགོས་རེད་གསུང་གི་འདུག། འདི་བྱེད་དུས་ད་ང་ད་ལྟ་ད་རིང་འདི་བོད་མི་སྒྲིག་འཛུགས་དང་ཨ་ནི་ང་ཚོ་སྦྲ་སེལ་སྐུ་ཚབ་དོན་གཅོད་བྱས། ཨ་ནི་པེ་རིས་སྐུ་ཚབ་དོན་གཅོད་ཚང་མས་འདི་འདས་གྲོངས་ཕེབས་མཁན་གྱི་ནང་མི་ཚང་མ་ལ་ཐུགས་གསོ་ཕུལ་ཡ་འདིའི་ཆེད་དུ་བཅར་བ་ཡིན། དོན་རྐྱེན་དེ་དང་འབྲེལ་ཏེ་ཧྥ་རན་སི་སྲིད་བློན་དང་ཁྲིམས་དོན་བློན་ཆེན་གྱི་མཚན་ཐོག་ཏུ་བོད་རིགས་ཚོགས་པའི་མིང་ཐོག་ནས་སྙན་ཞུ་ཞིག་ཕུལ་ཡོད་པ་དང་། ཁྲིམས་ལྟར་ཞུ་གཏུག་གནང་རྒྱུ་ཡིན་པ་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་འཕྲིན་ལས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ད་ལྟའི་ཆ་ལ་ཡ་ད་ང་ཚོ་ཁོ་རང་བཀྲོངས་རྗེས་ད་བདུན་ཕྲག་གཅིག་མ་ཞིག་འགྲོ་གི་མེད་སོང་ཙང་། ད་ལྟའི་ཆ་ལ་ཡ་ད་ཉེན་རྟོག་པ་ཚོས་སྙན་ཞིབ་ཇི་ལྟར་བྱེད་བཞིན་པ་རེད། ཨ་ནི་སྙན་ཞིབ་འདི་གི་ད་ཟིན་ཐོ་འདི་མ་བཏང་མ་ད་མ་སླེབས་པ་ལ་རང་ད་ང་ཚོ་འདི་བྱེད་ཀྱིན་འདི་བྱེད་ཀྱིན་དམིགས་བསལ་ད་བཤད་ཤེས་ཀྱི་མི་འདུག། ག་རེ་བྱས་ནས་ག་རེ་བྱས་ནས་མ་འདུག་ཟེར་ནས་མ་བཀྲོངས་དགོས་རྒྱུ་མཚན་འདི་ཚོ་ག་རེ་ཡིན་པ་ང་ཚོ་ངོས་ནས་ཧ་གོ་དགོས་འདུག་ཟེར་འདུག་ཟེར་ང་ཚོ་སྙན་ཞུ་ཞིག་ཕུལ་ཡོད། ད་སྙན་ཞུ་འདི་ཕུལ་བ་དང་སྙན་ཞུ་འདི་ཕུལ་ཏེ་ད་ང་ཚོ་ད་ཞག་མ་ཁ་ཤས་འགྲོ་གི་ཡོད་རེད། ད་སང་ཉིན་ནས་བྱས་ད་ང་ཚོ་ད་སྐབས་ཐོག་ད་ང་ཚོ་ད་ཁྲིམས་རྩོད་པ་མཉམ་པོ་འདུག་ཟེར་ནས་ད་འདུག་ཟེར་ནས་ང་ཚོ་གི་ཕར་ཐུག་བྱས་ནས་ཁོ་རང་ཚོ་ཕར་ནི་ད་འདྲའི་གི་གནས་ཚུལ་དེ་ཕར་ཚུར་གསལ་པོ་འདུག་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ཡང་ཕྱི་ཚེས་17ཉིན་ཧྥ་རན་སི་ནང་འདས་པོ་ཚུལ་ཁྲིམས་ལགས་ཀྱི་ཆེད་ངག་བཅད་གོམ་བགྲོད་ཞིག་གོ་སྒྲིག་ཞུས་ཡོད་པ་དང་། དེ་ཡི་ཐོག་བོད་མི་མང་ཚོགས་7000ལྷག་འདུ་འཛོམས་བྱས་འདུག་ལ། ད་རེས་ཀྱི་ལས་འགུལ་དེ་ཡི་ཐོག་སྦེལ་ཇམ་དང་སུད་སི་དེ་བཞིན་ཧྥ་རན་སི་ཉེ་འཁོར་གྱི་ས་གནས་གཞན་ཁག་ནས་ཀྱང་བོད་མི་མང་པོ་ཞིག་ནས་མཉམ་ཞུགས་གནང་འདུག། ད་དང་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་ལ་ཡ་ད་དུ་ང་ཚོ་ད་ཧྥ་རན་སི་གནས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་གདུང་སེམས་མཉམ་སྐྱེད་གནང་བྱས་དངོས་གནས་ཀྱི་བོད་དུ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ཤུགས་ཆེན་པོ་ཞིག་སྟོན་གྱི་འདུག། དེ་ལ་ཡ་ང་ཚོ་ད་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡས་གཅིག་ཡིན། འདི་དང་ཕྱོགས་མཚུངས་ད་ཡང་འདི་མ་གཏོགས་ཅིག་གཞན་པ་ང་ཚོ་གི་ད་ཁོ་རང་ཁྲིམས་ཀྱི་ལས་ཀ་ཡིན་དུས་ཉེན་རྟོག་པས་ཚོས་སྙན་ཞིབ་ཇི་ལྟར་བྱེད་བཞིན་པ་ཡིན་ན་ད་འདི་གི་གྲུབ་འབྲས་དེ་མ་སླེབས་པ་ལ་ཡ་ང་ཚོ་འདི་བྱེད་དགོས་རེད། ཕ་གཉིས་བྱེད་དགོས་གཅིག་བྱེད་དགོས་འདི་ལ་དམིགས་བསལ་ལབ་ཡས་གལ་མེད་པ་སོང་ཙང་ད་ལྟའི་ཆ་ལ་ཡ་འདི་མ་གཏོགས་གཞན་པ། ད་དུང་ཕྱི་ཚེས་18ཉིན་བོད་རིགས་ཚོགས་པའི་འགོ་ཁྲིད་འོག་མྱ་ངན་ངག་བཅད་ཀྱི་གོམ་བགྲོད་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་འདུག་ལ། ཡང་ཕྱི་ཚེས་24ཉིན་བོད་རིགས་ཚོགས་པའི་འགོ་ཁྲིད་འོག་འདས་པོ་ཁོང་གི་ཆེད་དུ་གཞི་རྒྱ་ཆེ་བའི་གདུང་སེམས་མཉམ་སྐྱེད་དང་མཆོད་འབུལ་སྨོན་ལམ་ཞིག་ཀྱང་འཚོགས་རྒྱུ་རེད་འདུག། གཞི་རྩའི་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་དང་བོད་མི་13000ཙམ་གནས་སྡོད་བྱེད་བཞིན་ཡོད་པ་ཀརྨ་འཕྲིན་ལས་ལགས་ཀྱིས་ངོ་སྤྲོད་གནང་གི་འདུག་ལ། དེ་བཞིན་བོད་མིའི་ཁྲོད་ནས་བརྒྱ་ཆ་མང་ཆེ་བ་ཧྥ་རན་སི་གི་རྒྱལ་ས་ཕ་རིས་དང་ཡང་གྲོང་ཁྱེར་ཆེ་ཁག་ཁག་ཅིག་གི་ནང་གནས་སྡོད་བྱེད་ཀྱི་ཡོད་པ་རེད་འདུག། པར་ལེན་ཕྱོགས་སྒྲིག་པ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།